The boarding pass. ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ད་ང་རང་ཚོ་ག་ལ་བར་ད་འདི་ནས་ལྡི་ལི་ནས་ཕྱིན་ནས་ཕར་ཨེར་པོར་ཊི་ལ་ད་ད་འདི་ཕྱིན་ནས་མར་ཐོན་འགྲོ་ཡ་ར། ཨ་ནི་ད་ད་ལྟ་ང་རང་ཚོ་ད་མ་ཐོན་གོང་དུ་ད་ལྟ་ཅ་ལག་ཁ་ཤས་ཤིག་པེ་ཀིང་ཏིས་ཅིག་ལྷག་ཡོད། སུཊ་ཀེས་ནང་ད་ཅ་ལག་མང་ཆེ་པེག་བྱས་ཚར་ར། རྒྱབ་ལོགས་ཁྱེར་སྟོད་པའི་ལའོ་ར། འདི་ན་ད་ལྟ་ཅ་ལག་ཏིས་ཅིག་ལུས་ལྷག་ཡོད། གཞན་པ་ནི་ཚང་མ་ཚར་ཚར་ཡོད་ར། ད་ད་ལྟ་ང་ཚོ་ཆུ་ཚོད་12་སྔོན་དུ་ཕར་གནམ་ཐང་ལ་འབྱོར་ཚར་བ་བྱེད་དགོས་རེད། གལ་སྲིད་12་སྔོན་ལ་མ་འབྱོར་ན་ལམ་ཁ་ལ་ཊེ་ཕིག་འདྲ་ཆགས་བྱེད་དུས་ནི་དེང་སང་དཔེ་མོ་འགོར་གི་འདུག་འདི་བྱས་ཙང་ང་རང་ཚོ་སྤྱིར་བཏང་གནམ་གྲུ་བ་ཅིག་ཕ་ལའིཊ་གི་ཅིག་འདི་དུས་ཚོད་འདི་ག་རེ་ལབ་ན་ཆུ་ཚོད་2་པ་རེད། ཡིན་ནའི་ད་འདི་ནས་མར་ཆུ་ཚོད་2-3་ཙམ་སྔོན་ལ་ཐོན་དགོས་འདུག་ག་ཅི་ལབ་ན་ང་ཚོ་ནམ་རྒྱུན་གནམ་གྲུ་ནང་ཞེ་དྲག་འགྲོ་མྱོང་ཡོད་མ་རེད། ཡང་ཕར་ལ་ཡང་ཅེག་ཨིན་བྱས་ད་འདི་འདྲ་མང་པོ་ཞིག་ཡོད་ར། འདི་ཚོ་ལ་དུས་ཚོད་མང་པོ་ཅིག་འགོར་འགྲོ་གི་རེད་བསམ་གྱི་འདུག་ཡང་ང་རང་བསམ་པ། ང་རང་གཅིག་པུ་མ་རེད། ང་རང་མཉམ་དུ་ཨ་མ་ལགས་ཡོད་ར། འདི་བྱས་ཙང་ཨ་ནི་ད་འདི་ཆ་ནས་ཏིས་ཅིག་མགྱོགས་པོ་འགྲོ་ན་བསམ་ནས་ཨ་ནི་ད་ལྟ་ད་ང་རང་ཚོ་ད་ལྟ་ཆུ་ཚོད་10་པ་ལ་འདི་ཐོན་འགྲོ་ཡོད་ར། ཨ་ནི་རུམ་པའི་ཅེག་ཨའུཊ་ད་ཕལ་ཆེར་ཏིས་ཅིག་ནི་བྱས་ཡིན། མཉམ་དུ་ང་རང་ཚོ་ད་ཁ་སང་ང་རང་ཨ་མ་མོ་རང་ཕ་ཡུལ་གྱི་ཨ་ཅག་ཅིག་ཡོད་རེད། དེ་ཁ་སང་ང་ཚོ་ལམ་ཁ་ཐུག་སོང་ར། ཨ་ནི་བྷྲེག་ཕ་སི་ཁོ་ཚོ་ཟ་ག་ཤོག་ལབ་སོང་། ཨ་ནི་མཉམ་དུ་ཨ་ནི་ཁོ་རང་ཚོ་ནམ་རྒྱུན་ནི་བྷས་ཊི་ཀེ་ཊི་གནམ་གྲུ་ཊི་ཀེ་ཊི་དང་ཨ་ནི་རེལ་ཊི་ཀེ་ཊི་དང་ཚང་མ་ཁོ་རང་ཚོ་གཏོར་གོ་རེད། གཏོར་གོ་རེད་ཡ། དེ་བྱས་ཙང་ཁ་སང་ངས་ཁོ་ཚོ་ལ་དེ་ལབ་ཡིན། ད་ལྟ་ཊེག་སི་ཅིག་དེ་ག་ལ་ང་ཕར་ཨེར་པོར་ཊི་བར་དུ་ཊེག་སི་ཅིག་སྐད་བཏང་རོགས་བྱེད་ཡ་ལབ་ཡིན་ར། འདི་ཁོ་རང་ཚོ་ཁ་སང་འབྲེལ་བ་བྱས་ཡོད་ལབ་ཟེར་ར། འདི་བྱས་ཙང་ཨ་ནི་ང་ཚོ་ཆུ་ཚོད་10་པ་ཏག་ཏག་འདི་ནས་མར་ད་གནམ་ཐང་བར་དུ་འདི་ཐོན་འགྲོ་ཡ་ར། འོ་འདི་ལབ་ཡིན། ཨ་ནི་ད་ད་ལྟ་འདི་ལབ་དགོས་བསམ་སོང་མཉམ་དུ་ར། ཁྱེད་རྣམ་པ་ལ་ཕན་ཐོགས་ན་བསམ་ནས། ཨ་ནི་ད་ལྟ་ང་རང་ཚོ་གནམ་ཐང་ལ་འཁྱེར་ཡ་ཅིག་ཅ་ལག་ལབ་དགོས་ར། ཨ་ནི་སུཊ་ཀེས་ད་ཇོ་ལག་འདི་ཚོ་ལྗིད་ཚད་ལབ་དགོས་ར། ཀི་ལོ་ལབ་དགོས་ར། སུཊ་ཀེས་ད་མང་ཆེ་ཧ་གོ་ཡོད་རྒྱུ་རེད། ནམ་རྒྱུན་དུ་གནམ་གྲུ་ནང་འགྲོ་བསྡད་མཁན་ན་ཡིན་ར། སུཊ་ཀེས་ད་ད་ལྟ་ཀི་ལོ་15་འཁྱེར། 15་ཅིག་དང་ནི་རྒྱབ་ལ་འཁྱེར་སྟོད་པའི་ལབ་དགོས་ར་ཇོ་ལག་འདི་ལ་ཀི་ལོ་7་འཁྱེར་ཆོག་ད། འོ་འདི་ལབ་ཡིན། ཨ་ནི་ང་རང་ཚོ་ད་ད་ལྟ་ག་རེ་ཧ་གོ་སོང་ན་ད་ལྟ་ཇོ་ལག་ནང་ཡང་ཅ་ལག་འཁྱེར་མ་ཆོག་འཁྱེར་ཆོག་དང་མ་ཆོག་མང་པོ་དང་འདི་ཅི་ད་ཡོད། ཨ་ནི་ང་རང་ཚོ་ཇོ་ལག་ནང་ད་ལྟ་དུག་ལོག་རིགས་དང་ནི་རྔན་པ་དང་ཏིས་ཏིས་ཨ་འདི་རུ་ད་ཨ་འདི་རུ་ཁ་ཤས་ཅིག་འཁྱེར་ཡོད་ར་ད། ཨ་ནི་རྒྱབ་ལ་འཁྱེར་ཇོ་ལག་ལབ་པ་འདི་ན་པ་ཝར་བེང་ཅར་ཇིང་ཨ་ནི་ལེབ་ཊོབ་ནམ་རྒྱུན་དུ་ང་ཚོ་གློག་ཅ་ལག་ལས་ཀ་བྱེད་བསྡད་ཡ་ཅིག་ཚང་མ་ང་རང་ཚོ་རྒྱབ་ལོགས་ལ་ཇོ་ལག་ནང་བླུགས་ཡོད་ར། འདི་ན་མ་བླུགས་ན་ཡང་འདི་ནི་ཕར་ལ་སླེབས་དུས་ཙམ་པ་ཅེག་ཨིན་སྐབས་དུ་ཡང་ཏིས་ཅར་ཇིང་དང་དུས་ཚང་མ་ཁག་ཁག་བཞག་འདུག་མ་གཞི་ཚང་མ་མཉམ་དུ་ཏྲེ་ཏྲེ་བཏང་བཞག་ན་ཡང་ཕར་ཐོན་ཚུར་ཐོན་ཡང་འདི་བྱེད་དུས་ཡང་དུས་ཚོད་མང་པོ་འདི་ལ་འགོར་འགྲོ་ད། འདི་བྱས་ཙང་ནི་ང་རང་ད་ཏིས་ཅིག་ཁག་ཁག་འགྲོ་ཞིག་བྱས་ར། ཅར་ཇིང་དང་པ་ཝར་བེང་ཚང་མ་ང་རང་རྒྱབ་ལ་ཨ་མ་ང་གཉིས་ཀ་ཅིག་ཡོད། ཨ་མ་མོ་རང་ལ་དཔེ་ཕར་དཀའ་ལས་ཁག་པོ་བྱེད་མོ་བ་ཡིན་ཤེས་ང་མཉམ་དུ་ཕར་འདི་བྱིན་བླུགས་ཤེས་ཡིན་སྟབས་བདེ་བོ་བྱེད་ས་ཡོད། འོ་འདི་ལ་ཡིན་ར། ད་སྐད་ཆ་མང་པོ་བཤད་ཟིན། ལགས་སོ། ནི་ད་དུས་ཚོད་མང་པོ་བཀག་མ་དགོས་དོན་ནི་ཏིས་ཅིག་ནི་ང་ཚོ་ཕར་ད་གནམ་ཐང་ལ་འདི་མ་ཐོན་འགྲོ་ར། འདི་དུས་ཁྱེད་རྣམ་པ་ལ་སྟོན་གྱི་སྟོན་གྱི་བྱུང་ར། ད་ནི་ང་ཚོ་འདི་ཕར་ནི་བྷྲེག་ཕ་སི་ཟ་འགྲོ་ཡིན། འོ་འདི་ལ་ཡིན་ར། ལགས་སོ། ཨོ་ད་ད་ལྟ་དེ་ང་རང་དེ་ཀོཊ་ཨ་འདི་རུ་ཞིག་གྱོན་ར། མཉམ་དུ་དེ་ད་ཅི་གོང་དུ་ལབ་ས་ད་ཅར་ཇིང་དང་པ་ཝར་བེང་འདི་ཚང་མ་ཁག་ཁག་ཞིག་བླུགས་བཞག་ཡོད། ནི་ཕར་སུཊ་ཀེས་ནང་ཁོ་རང་ནམ་རྒྱུན་དུ་ཁ་སང་ཅ་ལག་པེ་ཀིང་ཚང་མ་བྱས་ཚར་ར་ཨོལ་མོ་སི། འདི་ཨ་མ་མོ་རང་ལ་སྟོད་པའི་རྒྱབ་ལ་འཁྱེར་ཆུང་ཆུང་ཡོད་རེད། མཉམ་དུ་དེ་ལ་སུཊ་ཀེས་ཅིག་ཡོད་རེད། ཨ་ནི་ད་འདི་ན་ཀི་ལོ་14་14་ཆགས་ཡོད་ས་རེད། འདི་ན་ཕལ་ཆེར་ཀི་ལོ་3-4་བཟོ་རྒྱུ་རེད། ད་འདི་སྟོང་པ་ཏིས་ཡོད་རེད་ཡོད། ཨ་ནི་རྗེས་ལ་ཨེག་སི་ཊ་ར་ཡང་ཅ་ལག་ཐུ་བ་འགྲོ་ཡོད་ན་འདི་ན་བླུགས་ཆོག་ར། སོ་སོ་གྱོན་མ་ཐུབ་ཡའི་ཅ་ལག་འགྲོ་ཡོད་ན་ཀོཊ་དང་འདི་འགྲོ་ཡོད་ཏིས་ཏིས་འདི་ན་བླུགས་ཆོག་ས་རེད་ཡོད་མཉམ་དུ། ད་ལྟ་ཨ་ཇོ་ཡི་བླུགས་ཡ་རེད། ང་ཚོ་རུམ་ཕལ་ཆེར་ཚང་མ་གཙང་མ་བཟོས་ཚར་ར། གཙང་མ་ནང་ད་ཆ་རྒྱག་ད་འདི་རུ་གད་སྙིགས་ཡོད་ལ་སོགས་པ་ད་འདི་ཚང་མ་གཙང་མ་བཟོས་ཚར་ཡིན། འདི་དཔེ་ཡག་པོ་རེད། ད་སོ་སོ་གནམ་ཐང་ན་འགྲོ་ར་རྒྱབ་ད་རེས་བྱས་བེག་རེས་ལས་ད་མང་ཆེ་རྒྱབ་ཉལ་འགྲོ་རེད། འདི་ཕན་ཐོགས་པོ་རུ་ཞིག་འདུག་འདི་སྔོན་མ་ངས་གནམ་ཐང་ན་ཉོས་ཡིན་ལབ་སྔོན་མ་ཉིན་ད་ལོ་མང་པོ་ཆགས་ཚར། ལོ་5་ཙམ་ཡོད། ཨ་ནི་ད་ད་ག་རང་རེད་དེ། སུཊ་ཀེས་དེ་འདུག་སུཊ་ཀེས། སུཊ་ཀེས་ཆུང་བ་འདི་ད་དེ། གཞན་པ་འདི་ད། ཨོ་ཁེ། ནི་དེ་བཞིན་འཐུས་སྒོ་ཚང་པོ་འདུག་ཨ་འགྲོ། ཡ་ཡ་ཡ། ཨོ། དེ་འདྲ་ཡ་ཡ་བ་བ། ཨོ་ད་ད་ནང་ཚོ་ཨ་མ་ཡིན། ད་རུམ་ཅེག་ཨའུཊ་བྱེད་ཚང་མ་བྱེད་ཚར་ན། ད་མར་ཐོན་འགྲོ་ཡོད། ཨ་ནི་དེ་ཨ་མ་མོ་རང་རྒྱབ་ལོག་ཇོ་ལ་ཆུ་ཆུ་ཞིག་ད། ཡིན་ན་ཡང་མང་ཆེ་དོ་ལོ་ལ་ཇོ་ཁོ་ཚོ་ད་ཞེ་དྲག་ཡོད་མ་རེད། ང་རང་དེ་ལག་པ་ལ་ཇོ་ལ་ཆུང་ཆུང་ཞིག་བྱིན། ད་ཨེམ་ཌི་བ་བའི་ལས་དེ། ཨ་ནི་ང་ཚོ་འདི་མར་ཐོན་འགྲོ་ཡོད། ཡ་དེ་ལ་ང་ཚོ་བསམ་ཡས་གླིང་ལས་ཞིག་ད། དེར་ཅིག་ཡོད་རེད། ནམ་རྒྱུན་མོ་ཊ་པར་ཀིང་བྱེད་ས་རེད། ནི་ད་དེ་ནི་མར་ཕའི་ནལ་ལི་ཐོན་འགྲོ་གི་ཡོད། ད་ད་ནི་ང་ཚོ་ཊེག་སི་ཌྲའི་ཝར་སླེབས་ཚར། ཨ་ནི་ད་ད་ལྟ་འདི་ནས་ཕྱིན་ནས་ཕར་ཨེར་པོར་ཊི་བར་དུ་འགྲོ་ཡ་རེད། དེ་ནི་ཕལ་ཆེར་ཅིག་གཏོང་ཆོག་ཡིན་ས་རེད། ང་ཚོ་ད་ངོ་ཤེས་པ་ཞིག་ད་ཅི་ལ་ས་ཕོན་དུ་འོང་དེ། ཨ་ནི་མོ་རང་ཡིན་ཊེག་སི་བུག་བྱས་ཡོད་རེད་ཡ། ཨ་ནི་མོ་ཡིན་ད་ཅི་བྷི་རེག་ཕ་སི་ཊི་ཚང་མ་བྱས། མོ་རང་ལ་བས་སྙིང་ཐག་པ་ཐུགས་རྗེ་གནང་ལ་ཡ་ར། ཁོ་རང་ཚོ་པའི་མགྲོན་ཁང་ཡོད་རེད། གལ་སྲིད་ཁྱེད་རྣམ་པ་གལ་སྲིད་ལྡི་ལི་ལེན་མཁན་ཡིན་ན་མཚོ་པདྨ་མགྲོན་ཁང་ག་ཤེད་ད་ཧ་གོ་གི་རེད། ཡང་ཨེམ་ཊི་ཆེན་སྟོན་དགོས་ཧ་ད་ད་ཕྱི་ལོགས་དེ་འདྲ་ཡིན་ར་མོ་ར་ག་འདྲ་ཡིན་མིན་སྟོན་དགོས་ཁྱེད་རྣམ་པ། ནི་ཊེག་སི་ཧེ། དེ་ལ་མོ་ཊ་པར་ཀིང་བྱེད་ས་རེད། དེ་གང་དེ་ཧི་མ་ལ་ཡ་ཇ་བ་ཀེ་ཧྥེ་ད་དེ། ཨ་ནི་འདི་འགྲམ་ད་ག་རང་ཁོ་རང་ཅིག་ཊེག་སི་ཕྱི་ལོགས་དེ་བཀག་ཡོད་ས་རེད། ད་ད་ལྟ་ལྡི་ལི་གནམ་གཤིས་ད་འདི་ཆེན་ཏག་ཏག་འགྲོ་ཅིག་འདུག་ནམ་རྒྱུན་ནས་ཚ་བོ་ཨོ་ཟེར་ད། ད་ད་འདི་ཆེན་ནི་སྤྱི་ཟླ་11་12་མ་སིམ་སིམ་ལས་ཟེར་ཨ་ནི་གནམ་གཤིས་དྲོད་དེ་ཚོ་ཏག་ཏག་འགྲོ་ཅིག་འདུག་ར། ད་ཁོ་མོ་ཊ་ག་འདྲ་ཅིག་ལྟ་འོ་ར། མོ་ཊ་ད་ཆུང་ཆུང་ཡིན་ཟེར་ངེས་འདུག་ས་ར། དེ་མོ་ཊ་འདི་རེད་ཤག་ཨལ་ཊོ་ཡིན། ཨལ་ཊོ། ཨལ་ཊོ་ནི་འདི་ཆེ་ཡ་ཞིག་འདུག་ཡ། དེ་ཡང་སུ་ཊི་ཀེ་སི་གཅིག་བསྡད་དོ། ཨོ་ཡ། ད་ང་ཚོ་སྐབས་ཐོག་གནམ་ཐང་འགྲོ་ཡ་ད་ཨེར་པོར་ཊི། ཨོ་མ། ང་ཚོ་འགྲོ། ཡ་འདི་ཕྱི་ནས་ང་འགྲོ་ཡ་དེ་རེད་ཆོག་ཁྱེད་རྣམ་པ་ལ། ཨོ་ཁེ། ད་ད་ང་ཚོ་དེ་དེ་ནས་ཐོན་འགྲོ་ཡ་ར། དེ་ཨེམ་ཊི་བཞག་ནས་ད་དེ་རིང་ཨེམ་ཊི་ལ་སི་ཊི་དེ་རེད། ཨོ་ད་ད་ང་ཚོ་འདི་ནས་མར་ད་ཨེར་པོར་ཊི་ལ་ཐོན་འགྲོ་ཡོད། ཨེར་པོར་ཊི་ལ་ཕལ་ཆེར་འདི་ནས་ཕར་ཆུ་ཚོད་ག་ཚོད་འགོར་ཡོད་མེད་ད་ཧ་གོ་མ་སོང་། ནམ་རྒྱུན་ང་ཚོ་ཞེ་དྲག་འགྲོ་གི་མ་རེད། ཨ་ནི་མོ་ཊ་བཏང་མཁན་ཁོ་ཡང་མི་དེ་ཉམ་ཆུང་འགྲོ་འདུག་ཅ་ལག་དེ་ཚོ་འཁྱེར་རོགས་བྱེད་འདུག་མོ་ཊ་བཏང་མཁན་ཁ་ཤས་ཡང་ཅ་ལག་འཁྱེར་རོགས་བྱེད་མི་འདུག་སོ་སོ་རང་འཁྱེར་བསྡད་འདུག་ད་ན་ང་རང་ཚོ་ལོ་ཆུང་ཆུང་ན་འགྲོ་གི་རེད། ད་ང་མཉམ་དུ་ཨ་མ་ཡོད་ར། དེ་བྱས་ཙང་ནི་ཁོ་རང་འཁྱེར་རོགས་བྱེད་སོང་ཡ། ནི་ཁོ་རང་མོ་ཊ་བཏང་མཁན་ཡག་པོ་འདུག་ཨ་ནི་རྗེས་མ་གལ་སྲིད་ཡང་ཨེར་པོར་ཊི་ལ་འགྲོ་མཁན་འགྲོ་ཡིན་ན་ནི་ཁོ་ནམ་པ་ཁོ་བ་ཅིག་ཀོན་ཊེག་ནམ་བར་དེ་བཞག་བཞག་ར། ཨ་ནི་ཁྱེད་ཚོ་གནམ་ཐང་ལ་འགྲོ་མཁན་ད་ད་འདི་འགྲོ་ཡོད་ར། སྡེ་བ་འདི་ཡིན་འགྲོ་མཁན་ད་འདི་ཡིན་ན་ཁོ་ལ་འབྲེལ་བ་བྱེད་ད་ཡོད། ཨ་ནི་ཁོ་མི་ཡག་པོ་འགྲོ་ཞིག་འདུག་ང་རང་བསམ་པ་ཡོད། འོན་ཏེ་ལན་ཡ་ཡིན་འདི་ཕྱི་ནས་ཕ་འདི་ར་ཁྱེད་རྣམ་པ་སྟོན་འོ་ར། ཐོག་མར་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆེན་པོ་དེ་འདྲ་ལས་ཤག་ཐོག་མར་འགྲོ་ཉིད་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་བྱེད་ད། ཉམས་ཐོག་ཏུ་ཁ་རི་བྱུང་ནས་ཡོད། ད་དེ་ང་གཉིས་ཕའི་ནལ་ལི་ད་ལྟ་ཨེར་པོར་ཊི་གནམ་ཐང་ནས་ཟེར་ར་མ་ཡིན། ད་འགྲོ་ཡ་རེད་ལེ། ཨ་ནི་འགྲོ། ཡ། ཨ་མ་ལགས་ཆུང་ཆུང་དེ་ཁྱེར་ཁྱེར་འདུག་ས་ར། ཁོ་ལོ་ཁོ་ལོ་བྲོས་ཡ། ཨ་ད་ནང་ཡིན། ཨོ་དེ་ཨེར་པོར་ཊི་སླེབས་ས་ཡོད་ར། ཕའི་ནལ་ལི་ད་ཨེར་པོར་ཊི། ཨོ། ཏིས་གོ་ཏིས་གོ་མོ་ཊ་འགྲོ་ཆོག་ཕ་ཁ་ལོ་ཕ། འདི་ཤི། ཨ་མ་ལགས། ཨོ་ད་ཁྱི། ད་འགྲོ། ཁབ་ཏུ་འགྲོ། ཁབ་ཏུ་འགྲོ། འགྲོ་འགྲོ་འགྲོ་འགྲོ། ཕར་ཁ་ཐུག་འགྲོ། ད་ད་ལྟ་ང་གཉིས་གེ་ཊི་ནམ་བར་འདི་རེད་ཤག་ཡ། ཊར་མི་ནལ་2་རེད་ཤག་ཡ། ནི། འགྲོ་འགྲོ་ཁ་ཐུག་འགྲོ་མ། ཕར་འགྲོ་ཕར། ད་ད་ལྟ་ཨེར་པོར་ཊི་འདི་ཡང་ནམ་རྒྱུན་གཞན་པ་དེ་རེད་མི་འདུག་ད་འདི་ཡང་ཨིན་ཊར་ནེ་ཤ་ནལ་རེད། ད་འདི་བྱས་ཙང་ཨིན་ཊར་ནེ་ཤ་ནལ་དེ་མ་འདྲ་འགྲོ་ཞིག་འདུག་ར། ཨ་ནི་འོ་འདི་ལ་ཡིན། ད་ད་ལྟ་ཕྱིན་ཏེ་འོང་མ་གཞན་ད་ལྟ་མི་མང་པོ་ཡོད་འདུག་འཚང་ཁ་ཡོད་འདུག་ང་ཚོ་ད་ལྟ་འདི་ལ་ཐ་མ་དང་པོ་འགྲོ་སླེབས་དགོས་ར། འདི་བྱས་ཙང་ནི་ཨེར་པོར་ཊི་ལ་འཚང་ཁ་ཞེ་པོ་འདུག་འདི་བྱས་ཙང་ཨ་ནི་ད་ད་ལྟ་ང་ཚོ་ཨེར་པོར་ཊི་ལ་ད་སླེབས་ཟེར་ར། ད་ལྟ་རང་འབྱོར་སོང་། ནམ་རྒྱུན་ཨེར་པོར་ཊི་གཞན་པ་ཞིག་ཡོད་ར། འདི་དཔེ་ཆེན་པོ་རེད། ད་འདི་ཏིས་ཅིག་མ་འདྲ་འགྲོ་ཞིག་འདུག་ར། འདི་བྱས་ཙང་ང་ཚོ་མགོ་འཁྲུ་ཡས་རྗེས་ད་འདི་ཡང་སྐད་ཆ་དྲིས་དྲིས་བྱས་རེད། མི་འདི་ཚོ་གཞན་པ་ང་ཚོ་ཐ་མ་དང་པོ་འགྲོ་ཆ་ཡོད་འདུག་ར། དེ་ལ་ཡང་འདི་བྱས་ནས་ཏིང་ཏིང་བྱེད་དགོ། ད་དེ་དེ་ལ་མི་མང་པོ་ཞིག་སྒུག་བསྡད་བྱས་ཡོད་དེ། གེ་ཊི་ནམ་བར་འདི་3་རེད་ཤག་ང་ཚོ་ཕལ་ཆེར་གེ་ཊི་ནམ་བར་2་ཡིན་བསམ་སོང་། འོ་2་ཡོད་ད་ཡ། འདི་ན་བོར་ཌིང་པ་སི་ཚང་མ་དེ་ལེན་འདུག་འདི་རྒན་མོ་དེ་ཚོ་ཡིན་ན་ཝིལ་ཅེར་ཡག་པོ་འདུག་འདི་ལ་བོར་ཌིང་པ་སི་ཚང་མ་འདི་ནས་བཏོན་འདུག་ང་ཚོ་ཀམ་པུ་ཊར་ནང་ལ་ཡ། བོར་ཌིང་པ་སི་ད་ཐམས་ཅད་ཟིན་ཐོན་ད་ལྟ་ད་བྱེད་ལ་མི་འདུག་ཨ་ནི་ད་ང་ཚོ་གནམ་ཐང་ད་ག་རང་རེད་ཤག་འདི་མ་སྲིད་དེ་ར། གེ་ཊི་ནམ་བར་3 4 5། ཕལ་ཆེར་5་བར་ཟེར་ཟེར། གང་ནས་1་ནས་ཟེར་ནས་5་བར་འདུག་ར། གེ་ཊི་ནམ་བར། ཨ་ནི་ད་དེ་འདྲ་རེད་ཤག་མོ་ཊ་དེ་ལ་ཏིས་ཅིག་སྒུག་མང་པོ་སྒུག་མི་འདུག་དེ་ང་ཚོ་མགྱོགས་པོ་མགྱོགས་པོ་ཐོན་ཡིན་པ། དེ་ཉིན་ལུང་ཞེ་དྲག་ལེན་ར་མ་ཟེར། ང་ཚོ་ཅ་ལག་དེ་ཚོ་སྤྲོད་པའི་དུས་ནས་མགྱོགས་པོ་མགྱོགས་པོ། ཡང་ཡང་འདི་ཕྱིན་སྟོན་གོ་ཚང་མ་ལོ། ཨོ་ད་ད་ལྟ་མ་ཡིན་ན་བོར་ཌིང་པ་སི་ནང་ལོ་ཨེན་ཊི་རི་འཛུལ་ཟེར་ར། བོར་ཌིང་པ་སི་ཚང་མ་ཀམ་པི་ལིཊ་ཆགས་སོང་། ད་ད་ལྟ་དེ་བྱས་ནས་ང་རང་ཚོ་ཁ་ལོ་ད་ཅེག་ཨིན་བྱས་རེད། ད་ལྟ་དེ་གནམ་ཐང་ཨེར་པོར་ཊི་ནང་ལོ་དེ་ས་སི་ཡོད། ད་དེ་ལ་ཀའུན་ཊར་ལ་ད་ད་ལྟ་ལེ་གེཇ་ད་དེ་ཚོ་ཡོད་ར། ཨ་ནི་ད་ལྟ་དེ་ཀི་ལོ་བཀྱག་རེད། ཀི་ལོ་ད་ནི་ཅེག་ཨིན་མང་པོ་ཅིག་བྱས་རེད་ཤག་ར། ཨ་ནི་དེ་ཚང་མ་ཚར་ཚར་ཡོད་ཅེས་སོ། ཨ་ནི་དེ་ལྷོད་ལྷོད་འགྲོ་དེ་རེད། ད་ལྟ་དེ་སོ་སོ་གནམ་གྲུ་བ་ཅིག་མིང་ཚང་མ་ཡར་སྒང་ལ་སྦྱར་ཤག་དེ། གནམ་གྲུ་ནམ་བར་ག་ཚོད་ཡིན་པ་དང་ནི་ས་ཆ་ག་བ་ག་འགྲོ་ཡིན་མིན་དེ་ཚང་མ་དེ་ག་ལ་བྲིས་ཤག་ར། ང་ཚོ་དེ་བྱས་ནས་ད་དང་པོ་དེ་ལྟ་ཡ་ར། ཨོ་དེ་ནི་ཕར་འགྲོ་ར། ང་ཚོ་པའི་ཐ་མ་དང་པོ་འགྲོ་ཆེད་དུ་དེ་གནམ་གྲུ་ནམ་རྒྱུན་ཞེ་དྲག་འགྲོ་མྱོང་ཡོད་མ་ར། ཨ་ནི་འདི་བྱས་ཙང་ཕར་ལ་ཅེག་ཨིན་བྱས་ཙང་ག་བ་ག་འགྲོ་ཡིན། འདི་ང་ཚོ་ཕར་ད་ལྟ་ག་འགྲོ་ཡིན། ནི་འདི་བྱས་ཁྱེད་རྣམ་པ་ལྟ་བ་ར། འདི་ལོ་ཆེན་པོ་འགྲོ་ན་ཝིལ་ཅེར་འགྲོ་འདུག་ཁོ་རང་ཚོ་ཁྱེར་ནས་འགྲོ་འདུག་ར། དེ་ལ་པེ་ཤ་ཏིས་ཨེག་སི་ཊ་རུ་སྤྲད་འོས་ས་རེད། ཨ་ནི་འོ་འདི་ལ་ཡིན། ད་ད་ལྟ་འདི་གནམ་ཐང་འདི་ཁ་ལོ་ད་ཅེག་ཨིན་བྱེད་ས་དཔེ་ཆེན་པོ་ད་འདི་བྱེད་ས་འདི་གྲུ་འདི་ཡོད་ང་ཚོ། འོ་འདི་ལ་ཡིན། ཨོ་ད་ད་ང་ཚོ་ལེ་གེཇ་དེ་ཚོ་འདི་ནང་བཏང་དེ་ད། Your gate number is 30. 30. Okay, thank you. ཨོ་ད་ད་ང་ཚོ་སུཊ་ཀེས་ཆེ་དེ་ད་ལྟ་ཅེག་ཨིན་བྱེད་ཚར་ར། ཚང་མ་ཀི་ལོ་བཀྱག་ཚང་མ་དེ་ད་གནམ་གྲུ་ནང་ཕར་ཁོ་ཚོ་བཏང་ཡ་ཚང་མ་གྲ་སྒྲིག་བྱེད་ཚར་ར། ད་ད་ལྟ་ང་ཚོ་ཇོ་ལ་སའིཌ་བེག་རྒྱབ་ལོགས་བེག་ཡོད་ར། སྟོད་བེག་ཡོད་ར། འོ་དེ་ད་ད་ལྟ་ནང་ལོགས་དུ་ནས་འོ་དེ་དེ་ན་བླུགས་ཅ་ལག་དང་དེ་ཚང་མ་དེ་ན་བླུགས་ཡ་རེད་ཤག་ཀྲག་ཤོ་གཉིས་སྤྲད་སོང་། ཨ་མ་ཡིན་གཉིས་ཡིན། ཨ་ནི་ད་དེ་ནང་ལོགས་ད་དཔེ་ཚང་གར་ལྟ་དང་ཁྱེད་རྣམ་པ་ལ་དཔེ། ད་འདི་ན་གློག་གཞན་པ་འདི་ན་བཏང་འོ་དོ་རེད། སོ་སོ་སྟོད་པའི་ནང་ཡང་གློག་རིགས་དང་དེ་ཚང་མ་ཁག་ཁག་བླུགས་འདུག་རང་སོ་བླུགས་ས་ཁག་ཞིག་སྤྲད་སོང་ར། ཀྲག་ཤོ་འདི་འགྲོ་ཞིག་བྲིས་འདུག་འོ་འདི་འདི་རེད་ཤག་ཡ་ཡང་འདི་ཕྱི་ནས། ཨོ་ད་རྗེས་མ་ནི་ཡ་སོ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 ་གློག་ཅ་ལག་ཚང་མ་ཡ་ཁག་ཁག་བཟོ་འདུག་ཡ། ད་དེ་ཡིན་ན་ག་ལེན་འདྲ་ཅི་དེ། ག་ལེན་ཆེན་པོ་ཡོད་མ་རེད། ད་བྲེལ་བ་མི་ཚང་མ། དེ་ཚང་མ་བྲེལ་བ་རེད་ལེ། གནམ་གྲུ་ན་འགྲོ། ཊེན་ན་འགྲོ་ཡ་ད་བྲེལ་བ་མ་རེད་ད། ཡ། ཨོ་ཡ། ད་དེ་ཚ་ཚ། ད་འདི་ཡིན་ཨ་ནི་ཡར་ཆོག་རེད་སོང་། དེ་ཕེ་ཕེ་ཕ་ཕ་ཤ་ཤ་ཕ། འདི་གློག་ཅ་ལག་ཚང་མ། པ་ཝར་བེང་དེ་ཚང་མ་འདི་བྱུག་སྟེ་གཞན་པ་ཁག་ཁག་བྱུག་འདུག་ཞེ་དྲག་ཡག་པོ་ཁྱེར་ཆོག་མི་འདུག་དེ་ཕེ། འདི་ངས་ནི་ཁ་ཅིག་ར། འདི་ཆུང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 ་། ཨོ་ད་འདི་ལ་དེ་ང་ཚོ་རྒྱ་གར་གྱི་ཐ་ལི་ལ་དེ་ཡོད་འདུག་དེ་བི་རི་ཡ་ནི་བྱས་ནི་ང་རང་ཚོ་ཝེ་ཇི་ཊེ་རི་ཡན་དང་ནོན་ཝེ་ཇི་དང་ཚང་མ་དེ་བི་རི་ཡ་ནི་ཅི་ཀིན་ག་ཅིག་འདུག་ནི་ཚང་མ་དེ། ང་ཚོ་སྒང་ལ་བྲིས་བཞག་རེད། ཐ་ལི་གི་ཅིག་གོང་ཚད་དང་བཅས་པ་ཚང་མ་ཡང་སྒང་ལ་བྲིས་བཞག་མཉམ་དུ་ཇུས་དགོས་ན་ཇུས་ཚོང་ཡི་འདུག་སི་པ་རའིཊ། མོན་སི་ཊར། ཨ་ནི་ཚང་མ་འདུག་ད་ཐམ་སབ། ཕར་འགྲོ་ར་ང་ཚོ་སབ་ཝེ་ལབ་ཅིག་ཡ། ཁ་ལག་ད་འདི་ན་འདི་ཚང་མ་ཡོད་རེད། ཅི་ཀིན་ཀི་མ་ལབ་ད་ཨ་ནི་འདི་ན་མང་པོ་ཞིག་འདུག་ཡ་ཁ་ལག་ཨ་ནི་ཚང་མ་དེ་ལ་ཚོང་ཡིན་མང་པོ་ཞིག་ཡོད་དེ་དང་ང་དཔེ་ད་ཅི་ཅི་ཀིན་ཀི་མ་བྱེད་ང་འོ་སོང་སི་ད། ཅི་ཀིན་ཀི་མ་མཉམ་དུ་ཨ་ནི་ཇུས་ཡ་ན་ཀོལ་ཌི་རིང་བྱེད་ང་འོ་སོང་སོ། ད་ལྟ་དེ་ལ་ལའིན་ལ་མི་ཁ་ཤས་ཤིག་འདུག་ང་རང་མི་ཚང་མ་སྒུག་བསྡད་ཡིན། ཨ་ནི་ཨ་མ་དང་ཞོ་ཅིག་སྒུག་འདུག་ད་ཞོ་དེ་ད་ལྟ་དེ་ར་ཡིན་འདུག་ཡ། ད་དེ་བྱས། ད་ལྟ་ད་གནམ་ཐང་ལ་མི་ཡ་དེ་ཁོང་ཁང་ཚ་ཞིག་བསྡད་ས་ལས་སླ་བོ་ར་ཡིན་མི་འདུག་ཅི་ནས་བསྡད་ས་ཚེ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 ་བསྡད་ས་ལས་སླ་བོ་ར་མ་ར། ཁ་ཤས་དེ་ཊེ་བལ་དེ་ཟུར་ལ་ཚུར་ཕར་ལ་ར་ཚར་ཞིག་ད་ལྟ་ར་ཁྱིམ་པ་མང་པོ་ཡོད་དེ་ཚང་མ་ར་ཞིག་ཡ་ཡིན་དེ་བཞིན་ཁ་ལག་ང་རང་ངས་ཁ་ལག་ལས་སེམས་ཅན་ནས་ཁྱེད་རྣམ་པ་སྟེང་འོ་དེ་བཞིན་ར། འདི་ན་ང་རང་དེ་ལས་རིང་ལ་སྒུག་བསྡད་ར་ནས་ཁ་ལག་ཡོང་ས་དེ་བྱས་པ་ཅན་ནི་དེ་གི་དེ་གི་ཆུ་བོ་ཚང་མ། और कोई वेज चाहिए आपको? हाँ, ये था। सलाद। एक टमाटर। सॉस है? मिक्स कर। मीडियम कर दूँ, मीडियम? हाँ, मीडियम। तुम जाओ, खाओ ना, वो तो ये जाओ तुम। और कोल्ड ड्रिंक है? कोल्ड ड्रिंक में क्या? Cold drinks, cold drinks. अच्छा, वहाँ पर। ད་བསམ་པ་ཞིག་ད་བགྱི་བ་རྫོགས་ས་རེད། ད་མ་སྐྱེ་མ་སྐྱེ་བི་ཌིའོ་ལེན་ན་ལྡོག་སྐྱོར་ད་མ། ཅི་ཀིན་ཀི་མ། མཉམ་དུ་དེ་ཇུས། ཕན་ཏ་ཅིག་ང་ཡིན། ཨ་ནི་དེ་རིང་ང་ཅིག་ཉུང་ག་ལ་དེ་རེད། ཨོ་ད་ལྟ་ང་ཚོ་འདི་ན་བཱས་ནང་འགྲོ་ཡ་རེད་ཤག་བཱས་ནང་འགྲོ་ནི་བཱས་ནས་ཕར་ཁ་ཐུག་པི་ལེན་ན་པི་ལེན་འགྲམ་ན་སྐྱེལ་ཡོད་ཟེར། ཨེ་རོ་པི་ལེན་འགྲམ་འགྲམ། ད་དེ་ཕྱི་ལོགས་དེ་ཁ་ཤས་གནམ་གྲུ་ཐག་རིང་པོ་ཡིན་ན་ཕལ་ཆེར་ཁོང་ཚོ་བཱས་ནང་སྐྱེལ་ཡོད་ཟེར་ཡ། འགྲམ་འགྲམ་ཡིན་ན་ཡང་གོམ་པ་རྒྱག་ད་ག་རང་འགྲམ་ན་རེད་ད། ནི་ད་ད་ང་ཚོ་ད་དེ་ལའིན་བསྡད་དེ་ད་དེ་བོད་པ་འདུག་དབྱིན་ཇི་འདུག་ད་མང་པོ་དེ་ཀོ་རི་ཡན་ད་འདྲ་མི་འདྲ་མང་པོ་ཞིག་འདུག་ཡ་ཡིན་དེ་བཞིན་ཏིང་ཏིང་ཆུ་བོ། ཨོ་ད་ང་ཚོ་དེ་བཱས་ནང་འགྲོ་བཱས་དེ་ཨེར་པོར་ཊི་གནམ་གྲུ་ཕར་ད་དེ། དེ་ཨ་མ། དེ་ད་བཱས་ནང་འགྲོ་རེད་བཱས་ནང་། ཤོ་ད་ཏིས་ལངས་ནས་བསྡད་ལངས་བསྡད་རེད་ཏིས། བསྡད་ས་མི་འདུག་འཚང་ཁ་རེད། ཨ་རེ་ཕར་ཕར་རྒྱབ་རྒྱབ་འདུག་འགྲོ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 ། ཨོ་ཁེ་ད་ང་ཚོ་ད་ལྟ་བཱས་ནང་འཛུལ་རག་སོང་ཡ། བསྡད་ས་རག་སོང་། བསྡད་ས་མི་ལ་འོ་རག་གི་མི་འདུག་བཱས་ནང་ཡ། དེ་ལ་མང་ཆེ་ལ། མདང་དགོང་ང་གཅིག་པུ་ནང་ལ་ལེན་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ། དེ་ནས་ཕལ་ཆེར་ངའི་གཞས་འདི་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས། ཨོ་ཁེ། ད་ལྟ་ང་ཚོ་ཕའི་ནལ་ལི་གནམ་གྲུ་ནང་དུ་བསྡད་ཟེར་ར། ཨ་ནི་སིཊ་རག་སོང་། སིཊ་དཔེ་ཡག་པོ་རག་སོང་། སྒེའུ་ཁུང་འགྲམ་ལ་རག་སོང་ར། ཨ་ནི་ཨ་མ་མ་དཀྱིལ་མ་བསྡད་སོང་། ང་ཏིས་བརྙན་ཐུང་འདྲ་བཟོ་བསམ་ས་ཏིས་དཀྱིལ་མ་བསྡད་ར། ཨ་ནི་ད་དེ་དུས་ཚོད་ལི་ལི་ཆུ་དུ། ད་ལྟ་མི་མང་པོ་འདུག་ར། ཁ་ཤས་བྷས་ནང་སླེབས་བསྡད་ཤག་ང་ཚོ་བྷས་དེ་དང་པོ་རེད། ད་བ་ཞིག་སྔོན་ལ་སླེབས་སོང་ར། ཨ་ནི་སིཊ་ཡག་པོ་འདུག་སིཊ་མ་རྐུབ་སྟེགས་རྐུབ་སྟེགས་རེད་མི་འདུག་དཀྱིལ་མ་དེ་རེད་མི་འདུག་ཨོ་འགྲམ་འགྲམ་གནམ་གྲུ་བཏང་ས་ལ་འོ་ར། བཏང་མཁན་ཁ་ལོ་བ་ལ་འོ་གནམ་གྲུ་བཏང་མཁན། འོ་འདི་འགྲམ་ད་ག་རང་རེད་ཤག་མི་ཨ་མ་མ་བསྡད་བསྡད་པ་དེ་དཀྱིལ་མ་རེད། ཨ་ནི་སིཊ་ཡག་པོ་འདུག་དེ་སྔོན་དེ་ང་ཚོ་ཨོན་ལན་བུག་བྱེད་ར་གནམ་གྲུ། འདི་བྱས་ཙང་སིཊ་དེ་ཚོ་དེ་མདུན་ལ་འགྲོ་ཡ་ར་ཡག་པོ་བྱུང་སོང་ར། ད་ལྟ་དེ་བཞིན་ཐོན་འགྲོ་ཡ་རེད། འདུག་འདུག་ཕྱི་ལོགས་ཀྱི་ཡུལ་ལྗོངས་འདི་ཚོ་ལྟད་མོ། འདི་གནམ་གང་ལ་འཕུར་འགྲོ་ར། འདི་ད་ལྟ་ར་དེ། ད་འདི་ན་འགྲོ་མཁན་བླ་མ་གྲྭ་པ་བྱས་ནི་མི་སྐྱ་ད་ཡོད་ཤག་ར། ཁྱད་མཚར་བོ་མི་མི་ཚེ། ག་དུས་ག་བྱུང་ཡོང་མ་ཤེས། ཐེངས་དང་པོ་ཁྱོད་མེད་པའི་སྟོང་པ་འདི་ཚོར་དུས་སྐབས་ལས་དྲན། རླུང་གྲང་མོ་རི་རྩེ་ནས་གཙང་པོའི་ཁ་མཉམ་དུ་གནས། ང་རི་རྩེ་སྟོང་གང་ཅིག་ཕོག་དུས་ཡང་བསྐྱར་སེམས་ནང་དྲན། ཡིན་ནའི་ངས་ཁྱེད་ནམ་ཡང་བརྗེད་པ་མེད། ཚིག་ཁ་ཤས་ནས་ཁྱེད་ངའི་སེམས་ཁ་ཤས། ཁྱེད་པའི་དུས་ཚོད་ག་རེ་ སྒོ་ཡ་ཡ། ཨོ་ཁེ། ད་ལྟ་ང་ཚོ་འདི་སླེབས་ཏེ། ཨ་མ་མ་ལ་ཇ་མངར་མོ་ཅིག་མངགས་སོང་། མཉམ་དུ་བིས་ཀུཊ་ཤུ་གར་ཧྥི་རི། ཡིན་ཡང་གནམ་གྲུ་ཅིག་ཨིན་ཌི་གོ་ཞིག་སྒོར་མོ་200་རེད་ཤག་ཤུ་གར་ཧྥི་རི་རེད་ཤག་ནས་ཡང་ཀུ་ཀིས་ཀུ་ཀིས་མི་འདུག་ཨ་ནི་ང་རང་ལ་ཁ་སང་སྔོན་མ་ནས་ཨ་ཅག་མོ་རང་ཡིན། གནམ་གྲུ་ནང་དང་པོ་ནས་ང་ཚོ་ཁ་ལག་ཅིག་མངགས་ས་རེད། ནོན་ཝེཇ་རེད་ཤག་ཅི་ཀིན་སེན་ཝིཆ་རེད་ཤག་ད་ལྟ་ཅི་ཀིན་སེན་ཝིཆ་རེད། འདི་ལ་སྒོར་མོ་ག་ཚོད་ཡོད་མེད་དེ་ཧ་གོ་ས། ཨ་ཅག་མོ་རང་ཁ་སང་སྔོན་མ་གནམ་གྲུ་ནང་པེ་ཤ་སྤྲད་ཚང་མ་བྱེད་ས་རེད་ལ། འདི་མཉམ་དུ་ཨེཌ་བྱེད་ས་རེད། ཨིན་ཀླུ་ཌི་ཡོད་རེད་ད། ད་ལྟ་འདི་ཨེགས་ཊ་ར་པེ་ཤ་སྤྲད་སྒོར་མོ་200་རེད་ཤག་འདི་ཁ་སང་ང་ཚོ་གནམ་གྲུ་ནང་དང་པོ་ནས་ཡོད་མ་རེད། ཇ་ད་ང་ཚོ་ཕལ་ཆེར་ཧྥི་རི་རེད་ཤག་ཇ་ད་པེ་ཤ་སྤྲད་མི་འདུག་ཨོ་ཁེ། ད་ཕའི་ནལ་ལི་ང་རང་སུཊ་ཀེས་སླེབས་འདུག་ར། ཁ་བཏགས་ཡོད་མཁན་ཅིག་ཡོད་རེད། ད་མང་ཆེ་ད་ཧ་གོ་ས་ཡོད་རེད། དེ་སྔོན་པོ་ཞིག་ད་དེ། འོ་འདི་རེད་ལས་དེ། སྔོན་པོ་དེ་རེད་དེ། སྔོན་པོ་སུཊ་ཀེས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 ། ཡ། ད་སུཊ་ཀེས་གཅིག་རག་སོང་། དེ་ནི་ཆུང་བ་ཅིག་འདུག་འདི་ན། འོ་ཡ་ད་ཆེ་དེ་ད་རག་སོང་ཟེར། འོ་ད་སུཊ་ཀེས་ཆུང་བ་དེ་བི་སླེབས་འདུག་ཆུང་བ་ད་ཅི་ཐ་མ་གཅིག་སླེབས་འདུག་ངས་དོ་སྣང་ཞེ་དྲག་སྤྲད་མ་རེད། ཁ་བཏགས་སྐྱོན་མཁན་གཅིག་མ་ཞིག་ཡོད་མ་རེད། ད་ཅི་སྔོན་པོ་འདི་ད་རག་སོང་། ཆུང་བ་འདིར་དེ། བེག་ཀེབ་ས་ལ་ཀེབ་ས། དེ་ད་རག་སོང་། ཨ་ནི་ལས་ང་ལ་བེག་སུཊ་ཀེས་ལ་འོ་ར་200་རག་སོང་ད། གཅིག་བྱས། གཉིས་དེ་དོ། ཨོ་ཁེ། ད་སུཊ་ཀེས་200་རག་སོང་ར། ཨ་ནི་ད་ང་རང་ཚོ་དེ་བུད་ག་ཡ་ཅིག་ད་ད་ལྟ་ཅ་ལག་ལེན་ས་དེ་རེད། ཨ་ནི་ད་ལྟ་ཅ་ལག་200་ཡག་པོ་ཞིག་རག་སོང་ཡོད། ཨ་ནི་ད་ང་ཚོ་ད་ལྟ་དེ་བྱས་ནས་ཨ་མ་མོ་རང་དེ་རེས་བྱས། ཨ་མ་ལགས་ཡོད་དེ་དཀའ་ལས་ཁག་དེ་ཞིག་ར། ཨ་ནི་ཇ་ཆུ་རུ་སྤྲད་ར། ཨ་ནི་དེ་བྱས་ནས་མ་དེ་མ་མོ་ཊ་ཕྱིན་ལ། ཨ་ནི་ཁ་ཐུག་ག་ཡ་ལ་འགྲོ་འགྲོ་ཡ་ར། ཨ་ནི་དང་ཤོས་ར་ང་ཚོ་མགྲོན་ཁང་འཚོལ་བར་འགྲོ་ང་། ད་མགྲོན་ཁང་དེ་ཚོ་ག་འདྲ་ག་འདྲ་ཡོད་མེད་ཁྱེད་རྣམ་པ་སྟོན་བ་ལ་བྱེད། རེད་འདི་བྱེད་ལ་སོ། ཨ་ནི་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་ཚང་མ་ལ། ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཕའི་ནལ་ལི་ཨ་ནི་གནམ་ཐང་ནས་ཅ་ལག་ལས་ཀྱི་ཚང་མ་ལེན་ཚར་ར། ཨ་ནི་ང་ཚོ་ཕར་བུད་པའི་ད་མཆོད་རྟེན་འགྲམ་ལ་འགྲོ་འགྲོ་གི་ཡོད། ཨ་ནི་ད་ལྟ་དེ་ང་འགྲམ་དེ་ཉེ་འགྲམ་དེ་ཚང་མ་དེ་ཨོ་ཊོ་སི་ཊེན་དང་ཊེག་སི་མོ་ཊ་བཞག་ས་ལ་འོ་ར། ཨ་ནི་ང་ཚོ་ད་ལྟའི་ཆ་ནས་མོ་ཊ་ མོ་ཊ་ལ་བར་ཨོ་ཊོ་ལ་སྒོར་མོ་300་རེད་ཤག་ཊེག་སི་འདྲ་བོ་ཆད་ལ་ན་སྒོར་མོ་600་རེད་ཤག་ར། འདི་ནས་ཕར་ཆུ་ཚོད་སྐར་མ་ཕྱེད་ཀ་ཙམ་ཞིག་འགྲོ་གི་མི་འདུག་དེ་བྱས་ཙང་ཨ་ནི་ང་ཚོ་དེ་ད་ལྟ། ཨ་ནི་དེ་ནས་དེ་རིང་གི་བི་ལོག་དེ་ད་ག་རང་ཚང་མ་ལ་ནི་བི་ལོག་ལ་མཇལ་ཡོང་།